ལགས་སོ། ད་ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་ཞུ་ཡ་ཆབས་ཅིག་ད་ཨ་ནི་ད་ལྟ་དེ་ཡོང་རྒྱུ་གཟའ་ཉི་མ་གནངས་ཉིན་ཀ་ཕྱི་ཟླ་དང་པོའི་ཕྱི་ཚེས་22། ཨ་ནི་2023 ཕྱག་ཚོད་9 དང་ཕྱེད་ཀ་ལ་ཨ་ནི་གུལ་ཤན་ཊེ་རེས། ད་ང་ཚོ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཁྲི་སི་མས་ཨིབ་བཏང་ས་ས་ཆ་ད་ག་རང་རེད། ཨ་ནི་གལ་སྲིད་ལྷན་རྒྱས་ཚོ་གི་ཞལ་བྱང་ཡིན་དུ་དགོས་འདུག་ན་ང་ཚོ་ལ་འབྲེལ་བ་གནང་རོགས་གནང་། ཨ་ནི་མ་ཚད་པའི་ངོ་དེབ་དང་ཨ་ནི་སྐད་འཕྲིན་དང་དྲ་རྒྱ་དང་ག་ས་ག་ལ་ཡོད་རེད། འདུག་བྱས་ནས་ཨ་ནི་དེའི་ཉིན་མོ་དེ་ལ་ཨ་ནི་ང་ཚོ་གི་ད་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་བོད་ཀྱི་བུད་མེད་ལྷན་ཚོགས་དང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་དང་འབྲེལ་བའི་ཨ་ནི་མི་མང་རྣམ་པ་ཚོ་བྱས་ཨ་ནི་ལྷག་པར་དུ་ང་ཚོ་ཚོགས་མི་མང་པོ་ཞེ་པོ་ཅིག་གིས་ཨ་ནི་འདུག་བྱས་ནས་མི་མང་གི་ཨེ་འདྲ་ཚོགས་འདུ་ཅིག་ཡིན་གཅིག་མིན་གཅིག་སྐོང་དགོས་འདུག་ཨ་ནི་དེ་དུས་ཨ་ནི་ང་ཚོ་གི་ཨ་ནི་གསལ་བཤད་ཞུ་ཡ་སོགས་པ་དང་དེ་འདྲ་རུ་བྱུང་གི་རེད། ཨ་ནི་ལྷན་རྒྱས་ཚོ་གི་ཡང་བསམ་ཚུལ་དང་ཨ་ནི་བསམ་གཞིག་དང་དེ་འདྲ་གང་ཡོད་ན་གསུང་ཡ་གི་གོ་སྐབས་བྱས། ཨ་ནི་འདུག་བྱས་ནས་ང་ཚོ་ད་ལྟའི་ལས་ཐོག་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ་བྱས་དེ་ནང་བཞིན་གྱི་ཚོགས་ཟུར་དང་རྒྱུན་ཟུར། ཨ་ནི་ཚོགས་པ་ཆེ་ཁག་དང་སྐྱིད་སྡུག་རྣམ་པ་ཚོ། ཨ་ནི་མ་ཚད་པའི་ང་ཚོ་གི་ད་ལྟ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ད་གཉིས་ཆགས་བསྡད་རེད། ཨ་ནི་ཕོ་ཕྱོགས་ཕྱོགས་ཀྱི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ། ད་ཚང་མ་ལོ་ལ་ང་ཚོ་གི་ཨ་ནི་མགྲོན་ཤོག་དང་མགྲོན་བརྡ་དང་ཚང་མ་ལོ་ཕུལ་བཞག་ཡོད། ཨ་ནི་གང་མང་མང་ཅིག་ཨ་ནི་ཕེབས་རོགས་གནང་ཟེར་ནས་འབོད་སྐུལ་ཅིག་ཞུ་འདོད་བྱུང་སོང་། ད་སྤྱིར་བཏང་གི་ང་ཚོ་གསལ་བསྒྲགས་དང་གསལ་བཤད་མང་པོ་ཞེ་པོ་བྱས་པ་དེ་ཡིན་ནའི་མཐའ་མའི་དེ་ལ་ཨ་ནི་མང་པོ་ཞེ་པོ་ཅིག་གིས་ད་ཅིག་ད་དུང་གསལ་བསྒྲགས་ཅིག་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་གསུངས་པ་གི་གཞི་བཟུང་ཨ་ནི་འདུག་ཟེར་ནས་ཨ་ནི་གསལ་བསྒྲགས་ཕུལ་ཡ་བཅར་ཡིན། ཨ་ནི་ལྷན་རྒྱས་ཚང་མ་ལོ་ཨ་ནི་གནངས་ཉིན་ཀ་ཕྱག་ཚོད་9 དང་ཕྱེད་ཀ་ཡོང་རྒྱུ་གཟའ་ཉི་མ་ལ་ཨ་ནི་གུལ་ཤན་ཊེ་རེས་ལ་མཇལ་ཡོང་། ཨ་ནི་དེ་བར་དུ་ཨ་ནི་ལྷན་རྒྱས་ཚང་མ་ལོ་སྐུ་གཟུགས་མཐུན་འཇགས་གནང་རོགས་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་བོད་རྒྱལ་ལོ།